ཨོ་ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངེད་ཀྱི་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡང་ཅིག་གི་གསལ་བསྒྲགས་ལ་ནི་མི་འདུག་ཅིག་ང་རང་གིས་ད་ཅིག་བརྟག་དཔྱད་འདྲ་བོ་ཅིག་ལྟ་དགོས་སམ། ཚོད་ལྟ་འདྲ་བོ་ཅིག་ཚོད་ལྟ་དེ་ག་རེ་ལབ་པ་ཡིན་ན། ད་དེ་རིང་ད་སྤྱི་ཟླ་འདི་རེད། ད་སྤྱི་ཟླ་ལྔ་པ་ཆགས་ཡོད་རེད་བ། སྤྱི་ཟླ་བཞི་པ་ལྔ་པ་རེད། སྤྱི་ཟླ་ལྔ་པ་གི་ཁ་སང་ངས་བརྙན་ཐུང་ཅིག་བཟོས་ཡོད་རེད། ད་འདི་ཟླ་བ་ཆ་ཚང་ང་ཉི་མ་རེ་རེ་ལ་བརྙན་ཐུང་རེ་རེ་བཟོ་དགོས་བསམ་སོང་ར། འདི་ང་ཚོའི་དབྱིན་སྐད་ཐོག་ཞུ་བ་ན་ཌེ་ལི་ཝི་ལོག་ལབ་ཡོད་ར། འོ་དེ་འདྲའི་འདྲ་བོ་ཅིག་བཟོས། ང་རང་ང་རང་ཅིག་བཟོས་ཐུབ་ཀྱི་འདུག་གས་མི་འདུག་གས་ཅིག་ལྟ་དགོས་བསམ་སོང་ར། ད་འདི་ང་རང་ང་རང་ལ་འདི་ཡིན་ད་ཆེ་ལེན་ཇི། ཨ་ནི་མཉམ་དུ་ཨ་ནི་བོད་པའི་གི་ད་འདྲ་ལྟད་མོ་བཟོ་མཁན་བརྙན་བཟོ་མཁན་ཆ་ཚང་ལོག་ལ་ཡང་ཆེ་ལེན་ཇི་ཡིན་ད། ཟླ་བ་གཅིག་ནང་ལོགས་གཅིག་གཅིག་བཟོས་ཐུབ་ཀྱི་འདུག་གས། ཁྱེད་རང་ཚོ་བཟོ་ཐུབ་ཀྱི་ཡོད་པ་ཡིན་ན་ཨ་ནི་ང་ལ་འདུག་སེ་ནི་བ་ཀོ་མེན་ཊི་སེག་ཤན་ལ་བྲིས་རོགས་བྱེད་ལབ་ཞུ་ཡ་ཡིན། ད་ངས་འདི་ལྟ་ཡ་ད་ག་འདྲ་འདུག་གས་ཅིག་ལྟ་བ་ར། ད་ག་འདྲ་ཆགས་ཀྱི་རེད་ཆགས་ཀྱི་མ་རེད། རྣམ་པ་ཚོ་ཚང་མ་ཨ་ནི་བརྙན་ཐུང་འདི་ལ་ཨ་ནི་ཅིག་གི་ལྟ་གི་ལྟ་གི་བྱས་མཉམ་དུ་དགའ་རྟགས་འདི་ལའིཀ་འདི་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་ལབ་ཞུ་ཡ་ཡིན་ར། ད་ད་ལྟ་ཞོགས་པ་ཆུ་ཚོད་8པ་འདྲ་བོ་ཅིག་རེད་ཤག་ཨ་འདི་ཞིག་ལ་ད་ལྟ་ངེད་ཀྱི་སྤུ་གུ་འདི་ཚོ་སླེབས་ཀྱི་རེད། ཞོགས་ཀའི་ཆུ་ཚོད་8པ་ནས་བྱས་ནས་ཆུ་ཚོད་8པ་མ་རེད། ཆུ་ཚོད་8དང་ཕྱེད་ཀ་ནས་ཆུ་ཚོད་10པ་བར་དུ་སྤུ་གུ་འདི་ཚོ་ལ་ཡི་གེ་བསླབ་ཀྱི་ཡོད། ཨ་ནི་སྤྱིར་བཏང་སྤུ་གུ་འདི་ང་རང་ཚོ་གཞིས་ཆགས་ཁོ་རང་སྤུ་གུ་རེད། སྤུ་གུ་ཤེས་མ་ཤེས་མེད་ཡི་གེ་བསླབ་ཀྱི་ཡོད། འོ་དེ་འདྲ་འདྲ་བོ་ཅིག་ཡིན། རྣམ་པ་ཚོ་ཚང་མ་བརྙན་ཐུང་གཟིགས་གཟིགས་བྱེད་རོགས་བྱེད། ད་དེ་རིང་ནས་ཕྱིན་ནས་དང་པོ་བི་ཌིའོ་གཅིག་བླུགས་ཚར་རེད། ད་རེས་གཅིག་ག་ཅིག་ད་དེ་རིང་ད་རེས་གཉིས་དེ་སང་ཉིན་ཉི་མ་གཅིག་གཅིག་ལེཊ་སླེབས་ཀྱི་རེད། ད་ཡང་དེ་རིང་བཟོས། དེ་རིང་བླུགས་ར། ཨ་ནི་སང་ཉིན་དེ་ལ་ཨ་ནི་དེ་རིང་ག་ཅིག་བརྙན་ཐུང་དེ་སླེབས་ཀྱི་རེད་ལ་ཡིན། ལགས་སོ། ཨ་ནི་ཚང་མ་གཟིགས་གཟིགས་བྱེད་རོགས་བྱེད། ཨ་ནི་འདི་ཅིག་ལབ་དགོས་བསམ། ད་ང་རང་ཚོ་གི་ད་ལྟ་ཅིག་གི་བོད་པའི་གི་བརྙན་བཟོ་མཁན་ཡོད་ར། ཊི་བེ་ཊན་ཡུ་ཊུ་བར་ང་རང་ཚོ་ཚོགས་པ་རང་ཡོད་རེད། ང་རང་ཚོ་ཝ་ཊི་སེབ་ནང་ལོགས་ལ་འདུག་བྱས་ནས་ང་ཚོ་ཕར་ཚུར་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ནམ་རྒྱུན་ནི་འདུག་ཚང་མ་རེད། ང་ཚོ་གི་ཝ་ཊི་སེབ་ནང་ཡང་རྣམ་པ་ཚོ་གི་འདི་ལྷག་ཡོད་ན་ཨ་ནི་ཅིག་གི་ཡང་འབྲེལ་བ་བྱེད་རོགས་བྱེད་ལ། ཡང་ང་ཚང་མ་འདིའི་ནང་ལོགས་ལ་མང་ཆེ་བ་ཅིག་ད་ལྟའི་ཆ་ལ་མི་ག་ཚོད་འདུག་ལབ་པ་ཡིན་ན། ད་ལྟའི་ཆ་ལ་མི་26འདུག་ད་ད་ལྟ་མང་ཆེ་བ་ཅིག་ལྷག་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་བོད་པའི་གི་ད་བརྙན་བཟོ་མཁན་ཊི་བེ་ཊན་བི་ལོ་གར་ལབ་ཡོད་རེད་བ། ང་ཚོ་ཆ་ཚང་འདུག་ཟེར་ན་སོ་སོ་སོ་ཕར་ཚུར་དོགས་འདྲི་འདྲ་བོ་དང་དེ་འདྲའི་ག་རེ་ཡོད་ན་ང་ཚང་མ་ཕར་ཚུར་དྲི་བ་བསྐུར་རེས་བྱེད་དགོས་རེད། ཨ་ནི་འོ་འདི་ཡག་པོ་འདུག་རོ། ཡང་ཁ་ཤས་བསམ་སྲིད་པ་རེད་རོ། ང་ཚོ་གི་བོད་པ་ནང་ལོགས་ལ་ཡང་ཕར་ཚུར་བོད་པའི་གི་བརྙན་བཟོ་མཁན་ཕར་ཚུར་འབྲེལ་བ་ཡོད་མ་རེད་བསམ་སྲིད་པ་རེད། ང་ཚོའི་བར་དུ་ལ་ཨ་ནི་འབྲེལ་བ་ཡག་ཐག་ཆོད་ཡོད་རེད། ང་ཚོ་ད་ཉི་མ་རྟག་པར་ཕར་ཚུར་སོ་སོ་སྐད་ཆ་བཤད། ཨ་ནི་འདི་ཡུ་ཊུབ་གི་སྐོར་ལ་ཕར་ཚུར་སྐད་ཆ་བཤད། ཨ་ནི་སྤྱི་ཚོགས་དང་འབྲེལ་བའི་སྐོར་ལ་ཕར་ཚུར་སྐད་ཆ་བཤད། ང་རང་ཚོ་ཚང་མ་ཕར་ཚུར་འབྲེལ་བ་ཧང་སང་ཡག་པོ་ཡོད། ཨ་ནི་འདི་ངེད་ཀྱི་ད་ལྟ་ལྟད་མོ་ལྟ་མཁན་ཆ་ཚང་ལ་ཅིག་ངས་ལབ་དགོས་བསམ་སོང་རོ། ཨ་ནི་ཆུང་ཆུང་ཅིག་ཐབས་ཆུང་ཆུང་མེད་ཚ་བོ་རེད་ལབ་ཡ་ཅིག་འོ་འདི་རེད་ར། ལགས་སོ། ངས་ཁ་སང་ངས་འགྲན་བསྡུར་ཅིག་འདི་བྱས་སོང་། ད་འོ་འདི་ནང་ལོགས་ལ་འཛུལ་ཞུགས་ད་ལྟ་བར་དུ་30་40་སླེབས་ཚར་ཏེ། ང་ཝ་ཊི་སེབ་ངས་སྤྲད་རོགས་ཏེ། ཤི་མ་ཧང་སང་མང་པོ་སླེབས་ཏེ་འདི་ཚང་མར་ཏེ་འདི་ཚོ་ནམ་བར་བྲིས་ཀྱི་འདུག་ད། བི་ཌིའོ་དང་ཨ་ནི་ཁོང་ཚོ་གི་སྐད་ཆ་བཤད་རྒྱུ་གཏམ་བཤད་དང་གླུ་གཞས་བཏང་རྒྱུ་ཆ་ཚང་འདུག་བསྐུར་སོང་། འོ་འདི་ཡག་པོ་འགྲོ་གི་འདུག་མུ་མཐུད་ནས་ད་དུང་འདིའི་ག་ཅིག་སྐོར་ལ་ཧ་མ་གོ་བ་འདྲ་བོ་ཡོད་པ་ཡིན་ན་ཨ་ནི་ངས་ད་ལྟ་ཌི་སི་ཀི་རིབ་ཤན་ནང་ལ་གཟིགས་རོགས་བྱེད་ལ། ཡང་འདིའི་སྐོར་ལ་ངས་ཆ་ཚང་འདུག་སྤྲད་བཞག་ཡོད་རོ། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཨ་མ། ཁ་ལག་འདི་ཚ་བོ་ཞེ་པོ་འདུག་ང་། འབྲས་ད་ལི་མཉམ་དུ་བྱ་ཤ་འདི་ཚ་བོ་ཞེ་པོ་འདུག་ད། ད་ལྟ་ཆུ་ཚོད་12དང་ཕྱེད་ཀ་ཙམ་རེད་འདུག་ཨ་ནི་ང་ནམ་རྒྱུན་ནས་ཁ་ལག་ཅིག་ཟ་ཚར་ནས་ལམ་སང་ཉལ་ཡ་དེ་མཚམས་མཚམས་ད་མགྱོགས་པོ་གཉིད་ལོག་ཤོར་འདུག་མཚམས་མཚམས་མ་ཉལ་གི་ཊྲའི་བྱེད་དགོས། ཁ་ལག་ཟ་ཚར་བ་ད་ར། ཨ་ནི་ད་ཁ་ལག་ཟ་ཚར་ད་ང་རང་ཚོ་ལས་ཀ་ང་ཚོ་གི་ད་ལྟ་ད་ཡུ་ཊུབ་བཟོ་མཁན་རེད་བ། འདི་ལ་དུས་སྐབས་སུ་ལ་ང་ཚོ་ལ་ད་ཡང་འདི་མང་པོ་སླེབས་ཡོད། ད་ཁ་ལག་འོ་ད་ཀོ་མེན་ཊི་སླེབས་ར། འོ་དེ་ཚོ་ད་ངས་འདུག་བྱས་ནས་ཀློག་ཡ་ལ་དུས་ཚོད་བཏང་གི་ཡོད་ར། ཨ་ནི་ཀློག་བྱས་ནས་ཡང་ཕར་ལན་སྤྲད་བྱས་བྱས། འོ་དེ་ཚོ་དུས་ཚོད་ངས་བཏང་གི་ཡོད། མང་ཆེ་བ་ཅིག་ཁ་ལག་ཟས་ཚར་ན་ལ་ཡིན་ད། ད་ལྟའི་ཆ་ལ་ང་ལ་སབ་སི་ཀ་རའི་བར་15307་རེད་ཤག་ག་ལེ་ག་ལེ་ཡར་འཕར་གྱི་ཡོད། ད་རྣམ་པ་ཚོས་ད་ལྟ་སབ་སི་ཀ་རའིབ་བྱས་མེད་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡོད་རེད་བ། ག་ཅི་ལབ་པ་ང་ཚོའི་གི་ད་ལྟ་ཡུ་ཊུབ་ལ་ཨེ་ན་ལི་ཊིག་སི་ལྟ་ཡ་ཅིག་ཡོད་རེད། འདི་ནང་ལ་ཧ་གོ་གི་རེད། ད་སུས་ཀྱིས་ང་ཚོའི་གི་ལྟད་མོ་ལྟ་མཁན་ག་གམ་ཞིག་གིས་སབ་སི་ཀ་རའིབ་བྱས་ཡོད་མེད་ད་ཡ། འདི་ནང་ལོགས་ལ་གསལ་པོ་དཔེ་ཡོད་རེད་ད། ད་ལྟ་སབ་སི་ཀ་རའིབ་མ་བྱེད་མཁན་བརྒྱ་ཆ་56.4་ཡོད་རེད་ད། སབ་སི་ཀ་རའིབ་བྱེད་མཁན་43། འདི་ལབ་དུས་ད་ལྟ་མང་ཆེ་བ་ཅིག་གིས་སབ་སི་ཀ་རའིབ་བྱས་ཡོད་མ་རེད་ད། ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡིན་རོ། དེ་ཚོ་དེ་ལ་དམར་པོ་ཅིག་མནན་ཡོད་རེད། དེ་བ་ཅིག་ལ་ད་ལྟ་དམར་པོ་ཅིག་མནན་ཡོད་རེད། འོ་འདི་ལ་ཡིན་གཅིག་མིན་གཅིག་མནན་བྱས་ནས་སབ་སི་ཀ་རའིབ་བྱས་པ་ཡིན་ན་སྐར་མ་1་འགོར་གྱི་མ་རེད། སྐར་མ་1་ད་ཕར་བཞག་ད་སེ་ཀན་2-3་མ་ཞིག་འགོར་གྱི་མ་རེད་ལབ་ཡིན་ཅོ། འོ་འདི་བྱས་ར། ཨ་ནི་ང་འདི་ནང་ལོགས་ལ་ལྟ་གི་ཡོད། ཨ་ནི་ནམ་རྒྱུན་ཨེ་ན་ལི་ཊིག་སི་ནང་ལ་ཡ་ག་འདྲས་ག་འདྲས་ཅིག་རེད། ཨ་ནི་ཅིག་གི་བརྙན་ཐུང་འདི་གི་ཨ་ནི་ག་འདྲས་ཆགས་ཤག་ཨ་ནི་ལྟད་མོ་ལྟ་མཁན་མང་ཆེ་བ་ཅིག་ག་པར་འདྲ་རེད་ཤག་ཨ་ནི་ཅིག་གི་ཨེཌ་ག་འདྲས་སླེབས་ཤག་འདི་ཆ་ཚང་ང་རང་ཚོ་ལྟ་ཡ་ཡོད། ཌུ་རེ་ཤན་སྐར་མ་ག་ཚོད་ལྟ་ཤག་ཡོད། དེ་ནང་ཆ་ཚང་ང་ཚོ་ལྟ་ཡ་ཡོད་རེད། ད་ལྟ་ཡུ་ཊུབ་བཟོ་མཁན་ཁོ་རང་ཚོ་ཧ་གོ་རུ་མང་ཆེ། YT སི་ཊུ་ཌི་ཡོ་ལབ་ར། ཡུ་ཊུབ་སི་ཊུ་ཌི་ཡོ། ཨོ་ཁེ། ད་ལས་ཀ་མང་ཆེ་ཚར་སོང་། ད་ནེཊ་ཕི་ལིག་སི་ལྟད་མོ་ཞིག་ལྟ་བ་ར། ཨ་ནི་ལྟད་མོ་ག་རེ་ཡག་པོ་རེད། རྣམ་པ་ཚོ་ཡང་ཧ་གོ་ཡོད་ན་ལྟད་མོ་ཡག་པོ་ཡོད་འདྲ་ཡོད་ར། འདི་ད་ངས་ཆ་ཚང་བལྟས་ཡིན། མ་ནི་ཧེ་སི་གི་སི་ཛན་1 2 3 4་བར་དུ་འདུག་ཨ་ནི་ལྔ་པ་དེ་སྒུག་དུས་ཚང་ཆ་ཚང་བལྟས་ཡིན་མ་ངས། ཨ་ནི་གཞན་པ་རྣམ་པ་ཚོ་ཡང་ལྟད་མོ་རི་ཀོ་མེན་ཌི་ཡག་པོ་འདྲ་འདྲ་ཡོད་པ་ཡིན་ན་ཨ་ནི་བོ་བ་ད་ལྟ་ཀོ་མེན་ཊི་སེག་ཤན་ལ་འབྲི་རོགས་བྱེད་ལབ་ཡིན་རོ། ཀྱེ་འདི་ཡང་ཨིན་ཌི་ཡན་ཌི་ཊེག་ཊིབ་ལབ་ཞིག་འདུག་འདི་ཡང་ཊི་ཝི་ཌ་ར་མ་ཞིག་འདུག་དེང་སང་ང་སི་རི་སི་འདྲ་བོ་ལྟ་ཡ་དགའ་པོ་ཆགས་ཤག་འདི་ག་ནི། Suspended Canadian cop visit. ཨོ་ཁེ། འདི་ལྟ་བ་ར། एक बार फिर से डिमेलो, शुरू से। देखो यार, सॉरी जो मैंने तुम्हारे पार्टनर को हठेला कहा। मतलब, खुद ही सोचो, हठेला कोई असली शब्द थोड़ी ना है। मैं उसे वो नहीं कहना चाहता था, दरअसल। ཁོ་འདི་འདུག་གི་ར་སེལ་པི་ཊར་ལ་འཇོག་ཚོ་འཇོག་འདི་འདུག་གི་ནང་ལ། अगर मैं उसे बुलाता माइकल हंट या माइकल हॉक, कोई भी माइक होता। मैं तो ठीक से जानता भी नहीं कि रिचर्ड स्टिक कौन है, मतलब एक हठेला। सॉरी, देखा ना? ཁ་ཤས་ཧ་གོ་ཡོད་ཀྱི་རེད། ར་སེལ་པི་ཊར། प्रतिक्रिया थी, मैंने कुछ भी सोच के नहीं रसल पीटर रो मिंग। ये छोड़ो, मुद्दे की बात करो। ठीक है, जैसा मैंने बताया, मैं और मेरा पार्टनर बॉर्डर पर निगरानी कर रहे थे, हमारे खबरी जेरी वैक्स के साथ। वो मुझे एक जानकारी दे रहा था। वो वही है ना? सच कहूँ, आप जेरी वैक्स को देखकर कहेंगे वो खबरी कम, हलवाई ज्यादा लगता है। इतना यकीन से कैसे कह सकते हो? क्योंकि मैंने उसे गोली भरते हुए ཀྱི་ཡེ་སྡུག་ཅག་ཤོར་ས། རྟག་པར་ད་ང་ལྟད་མོ་ལྟ་གི་རོ། ལྟད་མོ་འགོ་བཙུགས་ལོང་མེད། ལམ་སང་ལྟད་མོ་འགོ་བཙུགས་ནས་སྐར་མ་10་ཙམ་ཡོད་སྡུག་ཅག་ཤོར། ལྟད་མོ་ཡོད་ཆེན་པོ་ཡོད་ན་ཏིས་ལྟ་ཤོག་ལྟད་མོ་ཏིས་སྐད་ཆ་འགྲོ་ཤག་ལམ་སང་ང་གཉིད་ཤོར། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་དེ་མཚམས་བཞག་ཡ་ཡིན། ཨ་ནི་སང་ཉིན་ནས་བྱས་ནས་ཞོགས་པ་ཆུ་ཚོད་10་པ་ལ་ང་དུས་བརྙན་ཐུང་བླུག་ཡ་ཡིན་རོ། ཨ་ནི་ཚང་མ་རྣམ་པ་ཚོ་ཚང་མ་ཨ་ནི་ཅིག་གཟིགས་རོགས་བྱེད་རོ། ཨ་ནི་ད་འདི་ཟླ་བ་འདི་ཆ་ཚང་ང་ཉི་མ་རེ་རེ་ལ་བརྙན་ཐུང་རེ་རེ་བླུག་ཡ་གི་ཐབས་ཤེས་བྱེད་ཡིན་རོ། ད་དཀའ་ལས་ཁག་པོ་ད་ཡོད་རེད། ད་བརྙན་ཐུང་ད་འདི་ངས་ད་ལྟ་བརྙན་ཐུང་རྒྱག་བསྡད་རྒྱུ་འདི་ད་ལྟ་ཏིས་ཕྱིན་ཚུར་ཀོ་པི་བྱེད། ཡང་ཅིག་ཨེ་ཌིཊ་བྱེད། ཨ་འདི་ཕར་ནེཊ་ལ་བླུག་ཨ་འདི་གི་རྗེས་ལ་ཡང་སང་ཉིན་གྲ་སྒྲིག་བྱེད། བི་ཌིའོ་རྒྱབ། ཡིན་ནའི་ལས་རྣམ་པ་ཚོ་གི་ཆེད་དུ་ལ་ཨ་ནི་ཅིག་དཀའ་ལས་ལ་དཀའ་ངལ་ལ་གདོང་ལེན་བྱས་ནས་ཨ་ནི་དུས་ཤོད་ཡིན་ལས་རོ། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངས་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ཚང་མ་ལ་ད་དུང་ཡང་ལྕགས་པོ་བྱེད་རོགས་བྱེད་ལབ་ཡིན། ནང་ལ་ག་ཚོད་ཞུ་ཐུབ་ཐུབ་ཞུ་རོགས་བྱེད་ལབ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།